ཚོ་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་སྐྱེ་བོ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་ང་ཚོའི་ད་སྐུའི་བླ་གཟའ་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན་ར། ལགས་སོ། ད་དེ་རིང་ད་ངས་ག་ཅིག་རྒྱས་ཞུས་དེ་ག་རེ་ལབ་ན། ད་དམིགས་བསལ་གྱི་ད་ང་རང་གི་སེམས་ཀྱི་ནང་ལ་ཚོར་བ་དང་། ཨ་ནི་ང་རང་གི་མཐོང་སྣང་ད་འདི་ཡི་ཐོག་རྣམ་པ་ཚོ་ལ་ད་དུས་ཅི་ནས་དེ་རིང་ཅིག་བཤད་ཀྱི་ང་འདོད་པ་ཤུགས་ཆེན་པོ་ཅིག་སླེབས་སོང་ར། སྤྱིར་བཏང་འདི་ད་ཁ་སང་སྔོན་མ་ནས་ཅིག་བཤད་དགོས་བཤད་དགོས་བཤད་དགོས་བསམ་སོང་། དེ་ཡིན་ན་ད་ཅིག་འདིའི་སྐོར་ལ་བསམ་བློ་མང་པོ་ཞིག་བཏང་ཡིན་ར། ཨ་ནི་ད་ཅིག་གི་བཤད་དགོས་ཡོད་ན་མེད་ན་དེ་འདྲའི་བསམ་བློ་མང་པོ་ཞིག་བཏང་ནས་ར། ཨ་ནི་ད་དེ་རིང་མཐའ་མ་དེ་ལ་ངའི་སེམས་ཀྱི་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་ཁྱེད་རང་གི་སེམས་པའི་ནང་གི་ཚོར་བ། སེམས་པའི་ནང་གི་སྐད་ཆ། སེམས་པ་ནང་གི་ཁྱེད་རང་གི་ད་བསམ་ཚུལ་ག་རེ་ཡིན་ན་འདི་རྣམ་པ་ཚོ་ལ་མར་ཅིག་བཤད་བཞག་པ་ཡིན་ན་ཅིག་ཡིན་ན་ཕན་གྱི་རེད། ཨ་ནི་ཅིག་ཁ་ཤས་ལ་ཡང་ཏོག་ཙམ་སེམས་པ་ལ་མ་བདེ་བ་ཡོང་སྲིད་ཀྱི་རེད། དེ་ཡིན་ན་ད་ཅིག་དམངས་ལ་ཕན་གྱི་རེད་ལབ་འདུག་ཨ་ནི་ད་དུས་ཅིག་ད་ངའི་སེམས་པ་གི་སྐད་ཆ་ཅིག་ལབ་ཀྱི་འདུག་ར། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ལ་དེ་རིང་དུས་ཅིག་ནས་ཞུས་པ་ཡིན་ན་ར། ཨ་ནི་དང་པོ་དེ་ལ་ཨ་ནི་ངའི་རྣམ་པ་ཚོ་ལ་ད་དུས་ཅིག་ནས་རེ་བ་ཡོད་ར། ཨ་ནི་ད་དེ་ན་ང་ཚོ་ཡོང་རྒྱུ་འདས་པའི་ཕྱི་ཟླ་9་པ་གི་ནང་ལོགས་ལ་ད་ང་རང་ད་གྲོས་ཚོགས་དེ་དུས་ཅིག་ནས་འགོ་བཙུགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ངས་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ད་ང་རང་ཚོའི་གི་ནང་ལོགས་ལ་བོད་པའི་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། ད་བི་ཌི་ཡོ་ཨེ་ཌིཊ་དང་དེ་འདྲ་བྱེད་དགོས་ན་ད་དཔེ་མཁས་པ་ཧང་སང་ཡ་དེ་འདྲ་མང་པོ་ཅིག་ཡོད་རེད་ད། ཨ་ནི་རྣམ་པ་ཚོ་གི་ད་ལན་གྱི་གྲོས་ཚོགས་འདི་གི་སྐབས་ལ་ཨ་ནི་ད་ཅིག་ཨེ་འདྲས་ཀྱི་ད་ཅིག་བརྙན་ཐུང་ཨ་ནི་དུམ་བུ་དུམ་བུ་ཆུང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 ་དེ་འདྲ་གཏུབ་ནས་དམངས་ལ་དུས་ཅིག་བཀྲམ་ཡ་ད་ཅིག་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཁོང་རྣམ་པ་གི་ད་ཅིག་བཀའ་མོལ་ག་རེ་གནང་པ་དེ་རྣམ་པ་ཚོ་ཕྱི་ལོགས་ལ་དོ་དེ་ལ་འགྲོ་ཅིག་དུས་ཟིན་བཏགས་དང་ཤོག་པ་འདྲ་བོ་ཅིག་དུས་བཏགས་ནས་ཨ་ནི་གསར་པ་དེ་ལ་མ་བཟོ་རོགས་གནང་ཞུ་ཡ་ཡིན། འོ་འདི་ངའི་རེ་སྐུལ་ཆེ་ཤོས་ཅིག་ཡིན་ར། ག་ཅི་ནས་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་བཀའ་མོལ་གང་ཡོང་བ་དེ་ཁོ་རང་ཚོ་ད་ཅིག་དངོས་གནས་ཁོ་རང་ང་རང་ཚོ་བཙན་བྱོལ་གཞུང་དེ་ལ་དང་ང་ཚོ་རྒྱ་ཆེ་མི་མང་ལ་དུས་ཟིན་ཕན་ཐོགས་ཡ་ཅིག་འདུག་ཁོ་རང་ཁོང་རྣམ་པ་གི་ད་དུས་ཟིན་བསམ་འཆར་བསྟན་གྱི་ཡོད་རེད་དོ། འདི་ལ་རྣམ་པ་ཚོ་ཕྱི་ལོགས་ལ་ང་ཚོ་བསྡད་མཁན་དེ་ཚོ་རེད་དོ། བརྙན་ཐུང་ཕར་གཏུབ་ཚུར་གཏུབ་བྱས་ནས་དེ་ནས་མ་བཀྲམ་རོགས་གནང་ཞེས་འདི་ངས་དེ་འདྲ་ད་གྲོས་ཚོགས་དེ་མ་ཚོགས་གོང་ནས་ངས་རྣམ་པ་ཚོ་ལ་ད་དུས་ཟིན་ནས་རེ་སྐུལ་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད་དོན་ཚན་གཉིས་པ་དེ་དོ། ཨ་ནི་ད་ང་ཚོའི་ད་ཅིག་ག་ལབ་དགོས་རེད་ད། བོད་པའི་ནང་ལོགས་ལ་དངོས་གནས་ཁོ་རང་ད་དེ་རིང་སང་ཉིན་དོ་ཧང་སང་གི་ད་ཅིག་ཆབ་སྲིད་ཐོག་ལ་དོ་མཁས་དབང་ཨ་ནི་ཅིག་མང་པོ་ཞེ་པོ་ཅིག་ད་དུས་ཟིན་ནས་དྲ་རྒྱ་ནང་ཐོན་ཡོང་གི་འདུག་ར། དེ་འདྲ་སོང་ཙང་ནི་རྣམ་པ་ཚོ་གི་དངོས་གནས་ཁོ་རང་ད་ཅིག་ཆབ་སྲིད་ཐོག་ལ་དོ་སྣང་བྱེད་ཡ་དང་དེ་འདྲའི་བཀའ་མོལ་གནང་འདི་ལ་ཨ་ནི་ཅིག་སོ་སོ་གི་ཐུགས་རྗེ་ཆེ་ལབ་ཡ་ཡིན་ར། ཡིན་ན་ཡང་རྣམ་པ་ཚོ་གི་དེ་དྲ་ཐོག་ནས་སྐད་ཆ་བཤད་ཡ་ཞིག་དང་དྲང་པོ་བཤད་ན་ངའི་ངོས་ནས་དང་ང་རང་ཚོ་སྤྱི་ཚོགས་དཀྲུག་ཡ་མ་གཏོགས་དང་ཨ་ནི་ཕན་ཐོགས་ཡ་ངས་རྩ་བ་ཉིད་ནས་ངས་མཐོང་གི་མི་འདུག་ར། ཨ་ནི་ཅིག་ག་ལབ་དགོས་རེད་ད། ཁོ་གི་ཅིག་ཕར་ཕྱོགས་དེ་སྐད་ཆ་ཅིག་བཤད་དུས་ཙམ་པ་ལ། ཚུར་ཕྱོགས་དེ་ནས་ཡང་བརྙན་ཐུང་གཅིག་བཟོས། ཚུར་ཕྱོགས་དེ་ནས་བརྙན་ཐུང་གཅིག་བཟོས་ར། ཡང་འདི་ལ་ལན་གཞན་པ་གཅིག་བཟོས། ཨེ་འདྲ་བྱས་ནས་ང་རང་ཚོ་ད་ལྟ་གི་དུས་ཚོད་དེ་ལ་དྲ་ཐོག་ནང་ལ་སྐད་ཆ་བཤད་མཁན་མི་མང་པོ་ཞེ་པོ་ཅིག་འདུག་ར། ཨ་ནི་རྣམ་པ་ཚོ་གི་དོ་བཀའ་མོལ་གསུང་རྒྱུ་འདི་གི་དོ་རྣམ་པ་ཚོ་གི་ཀུན་སློང་ད་དོ་ཅིག་ཕན་ན་བསམ་ནས་ཅིག་བཀའ་མོལ་གསུང་གི་ཡོད་རེད། དེ་ཡིན་ན་རྣམ་པ་ཚོ་ལ་ངས་དུས་ཞོལ་ལ་ཨ་ནི་རྣམ་པ་ཚོ་བཀའ་མོལ་གནང་ཡ་འདི་གི་ང་ཚོ་སྤྱི་ཚོགས་དཀྲུག་ཡ་མང་དཀྲུག་འདུག་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་གི་རྩ་བ་ཉིད་ནས་ཕན་ཐོགས་ཡ་མི་འདུག་ཞུ་ཡ་ཡིན་ར། འདི་ང་ཚིག་ཐག་ཆེན་པོའི་ངོས་ནས་ངས་ཞུ་གི་ཡོད་ར། རྣམ་པ་ཚོ་གལ་སྲིད་ད་ག་སེ་དངོས་གནས་ཁོ་རང་ཅིག་སེམས་ཤུགས་དང་ལ་རྒྱ་ཨ་ནི་རྣམ་པ་ཚོ་ཅིག་དེ་འདྲའི་ཐོག་ལ་ཨ་ནི་ཅིག་མཁས་དབང་དང་དེ་འདྲ་ཡིན་པ་ཡིན་ན་རྣམ་པ་ཚོ་དྲ་རྒྱ་ནས་མར་དུས་ནས་ཅིག་བཤད་ད། སྡིངས་ཆ་ཅིག་ག་སླེབས་ར། ཨ་ནི་བཤད་ད། ཨ་ནི་དེ་དུས་སྐབས་སུ་དོ་ཨ་ནི་ཅིག་འདི་བྱེད་ད། ཕར་ད་བགྲོ་གླེང་བྱེད་ད། ཨ་ནི་རྣམ་པ་ཚོ་ལན་ཁ་ཐུག་ཁ་ཐུག་རག་གི་རེད། ཨ་ནི་དེ་དུས་སྐབས་སུ་ད་ཆུ་དང་ཆུ་འོ་མ་དང་འོ་མ་དུས་ཟིན་ནས་ད་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད་མ་གཏོགས་གཞན་པ་རྣམ་པ་ཚོ་གི་དོ་དྲ་རྒྱ་ནང་ལ་བཤད་མཁན་དེ་ཚོ་གི་དོ་ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་དང་ཁྱེད་རང་ཚོ་གི་བྱེད་སྟངས་དེ་དབང་གིས་དོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཧང་སང་གི་བརྡབ་གསིག་དང་ཧང་སང་གི་ཨ་ནི་ཅིག་སྤྱི་ཚོགས་དེ་འཁྲུག་པོ་དཔེ་ཆགས་འདུག་ཞུ་ཡ་ཡིན་ར། ཨ་ནི་ན་ཅིག་ག་ལབ་དགོས་རེད་ད། དེ་ན་ཚོགས་པ་འདྲ་བོ་ཅིག་བཟོས། ཨ་ནི་འདི་ལ་ཚོགས་གཙོ་འདྲ་བོ་མིང་འདྲ་བོ་ཅིག་བཏགས་བྱས། ཨ་ནི་ཅིག་ལ་འདྲ་བོ་མི་དེ་ཁོང་གིས་ལ་གསུང་གི་འདུག་ར། ཁོང་ལ་གསུང་གི་འདུག་ལབ་ཡ་འདྲ་བོ་དང་། ཨ་ནི་ཅིག་ཅིག་བགྲོ་གླེང་བྱེད་ཡ་ལ་སོགས་པ་དང་། ཨ་ནི་ཅིག་ཅིག་ལ་དཔྱད་པ་བྱེད་ཡ་ལ་སོགས་པ་དང་། དེ་ཚོ་རྩ་བ་ཉིད་ནས་ད་རྣམ་པ་ཚོ་གི་ངོས་ནས་ད་ཡག་པོ་མཐོང་གི་ཡོད་ཀྱི་རེད། དེ་ཡིན་ན་སྤྱི་ཚོགས་ནང་ལོགས་ལ་འདི་ཕན་གྱི་མི་འདུག་ར། འདི་གིས་ང་ཚོ་སྤྱི་ཚོགས་གང་ཚ་དཀྲུག་གི་འདུག་ཞུ་ཡ་ཡིན་ར། འདི་གི་ནས་ཨ་ནི་རྣམ་པ་ཚོ་སྐུ་མཁྱེན་ད་དེ་འདྲའི་གི་ཐོག་ལ་ད་གང་ཉུང་ཉུང་ཞིག་ད་འདུག་ཟེར་ནས་གནས་ཚུལ་བཟང་པོ་དང་དེ་འདྲའི་གི་ད་ཅིག་བཏོན་ཡིན་ན་ར། ཨ་ནི་ཨ་འདྲ་རེ་ཆ་བཞག་ཨ་འདྲ་རེ་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་ཅིག་རྒྱག་ཡིན་ན་གཅིག་གཅིག་ལ་དགག་ཕྱོགས་དང་གཅིག་གཅིག་ལ་ལྡོག་ཕྱོགས་དང་། ཨ་ནི་གཅིག་གི་བཤད་སྟངས་དེ་འགྲིག་མི་འདུག་ལབ་ཡ་འདྲ་བོ་དང་། ཨ་ནི་གཅིག་ཨ་འདྲ་ལབ་ཡ་ཅིག་དང་དྲང་པོ་བཤད་ནས་མ་ལབ་རོགས་ཅིག་ལབ་ཡ་ར། ཨ་ནི་བོད་ང་ཚོ་སྤྱི་ཚོགས་རང་དཀྲུག་ཡ་མི་འདུག་ཕན་ཡ་མི་འདུག་ཨ་ནི་ད་ཅིག་ ད་ང་ནི་དྲང་པོ་བཤད་འགྲོ་ངས་གོ་ཡ་ལ་ནི་ད་ཕྱི་རྒྱལ་དུ་བ་སླེབས་སོང་ན་ཅིག་སོ་སོ་ད་ཅིག་ནང་མི་ལ་ད་སོ་སོ་ནང་མི་དེ་ཚོ་ཡིན་ན་ཕར་ཚུར་ཐུག་ཡ་གི་སྐད་དུས་ཚོད་ལ་དེ་འདྲ་ཡོད་མ་རེད་ལབ་གི་དེ་ཡིན་ན་ད་ལྟ་གི་དུས་ཚོད་ལ་དོ་དྲང་པོ་བཤད་ན་སྐད་ཆ་བཤད་མཁན་ཚང་མ་ཕྱི་རྒྱལ་ནས་རེད་ཤག་ར། རྣམ་པ་ཚོ་ལ་གང་ཞིག་དངོས་གནས་ཁོ་ར་ཅིག་ད་ཅིག་ང་རང་ཚོ་ད་རྒྱལ་ཁབ་ལ་ད་ཅིག་སེམས་ཤུགས་ཆེ་རེ་ཆེ་ར་རྣམ་པ་ཚོ་ལ་དུས་ཚོད་ཞུ་རག་གི་འདུག་ར། དེ་འདྲའི་སྐད་ཆ་བཤད་ཡ་གི་འདུག་འདི་རྩ་བ་ཉིད་ནས་ངས་འདུག་ང་ནི་འདུག་ན་ཁ་ལོ་ད་རང་ཚོ་སྐད་ཆ་བཤད་རྒྱུ་དེ་ལ་ཕན་ཐོགས་འགྲོ་རྩ་བ་ཉིད་ནས་མཐོང་མི་དགོས་པ་ད་ང་ཚོ་སྤྱི་ཚོགས་དཀྲུག་རོགས་རེད་ཤག་ཞུ་ཡ་ཡིན་ར། སྤྱི་ཚོགས་ས་ད་གསུམ་པ་དེ་ང་ག་རེ་ཡིན་ལབ་ན་ར། ད་ང་རང་ཚོ་ད་ལྟ་དུས་ཚོད་ཀྱི་སྤྱི་ཚོགས་འདི་གི་ནང་ལོགས་ལ་ད་དངོས་གནས་ཁོ་རང་ང་རང་ཚོ་ད་ཅིག་བཙན་བྱོལ་ནང་ལ་གཅིག་པུ་ཞིག་མ་རེད་ད། ད་ཅིག་འཛམ་གླིང་ཡོངས་ཀྱི་མགོན་སྐྱབས་ར་ད་གོང་ས་མཆོག་ཁོང་ལ་ད་ཅིག་ཨ་མ་ད་ཚང་མ་གི་དངོས་གནས་ཁོ་རང་སེམས་པ་ན་དད་པ་ཡོད། ད་ཅིག་ད་ཞུ་ཅིག་ད་དེ་བྱེད་ཧོར་ད་ཡིན་ནའི་ད་གོང་ས་མཆོག་གི་ཚེ་འདི་ད་ད་ལྟ་གི་དུས་ཚོད་འདི་ལ་དངོས་གནས་ཁོ་རང་ང་རང་བསམ་བློ་ཡག་པོ་བཏང་ད་ར་དངོས་གནས་ཁོ་རང་སེམས་པ་དཔེ་སྐྱོ་བ་དེ་འདྲ་རེད་ཤག་ད། གོང་ས་མཆོག་གི་ཚེ་འདི་གི་ད་སོ་སོ་གི་ཁེ་ཕན་སོ་སོ་དཀར་པོ་བཟོ་ཡ་གཞན་ནག་པོ་བཟོ་ཡ། གོང་ས་མཆོག་གི་ཚེ་སོ་སོ་གི་ག་ར་རྒྱུ་དཔལ་འབྱོར་ཡར་རྒྱས་བཏང་ཡ། ར། དེ་འདྲའི་གི་ད་རྣམ་པ་ཚོ་མང་པོ་ཅིག་གིས་ད་བེད་སྤྱོད་བཏང་གི་འདུག་ར། དྲང་པོ་བཤད་ན། གོང་ས་མཆོག་གིས་དེ་འདྲའི་འདི་འདྲའི་ཅིག་གསུངས་ཤག་སྟེ་རྣམ་པ་ཚོ་འདི་གཟིགས་དང་འགྲོ་མི་འདི་གོང་ས་མཆོག་མཚན་ཅིག་བཏང་ར། ད་ག་རེ་ཕ་ཇོ་དེ་ད་སྙིང་རྗེ་ད་ཅིག་ཕ་ཇོ་དེ་དང་ཅིག་ག་ལ་བར་ད་མཐོང་རྒྱ་ཡག་པོ་མེད་རྒྱུ་དེ་ན་ཡིན་ན་ཨོ་ཀེ་ད་དེ་ག་འདྲ་ཡིན་ན་ལས་ཞོ། རྣམ་པ་ཚོ་དེ་དཀྱིལ་མ་གི་ད་གཏུབ་འདི་བྱེད། ད་སོ་སོ་དཀར་པོ་ཆགས་འགྲོ་བར་ད་གཞན་པ་དེ་ནག་པོ་བཟོས་ཀྱང་ད་གཞན་པ་དེ་འདི་ཅིག་དང་ཕ་ཇོ་དེ་དཀར་པོ་ཚུར་ཇོ་དེ་ནག་པོ། འདི་ཅིག་ནི་ག་རེ། ད་ལྟ་གི་དུས་ཚོད་འདི་ལ་ང་རང་ཚོའི་སྤྱི་ཚོགས་འདི་གི་ནང་ལོགས་ལ་ད་ནི་ད་ཅིག་དཔེ་ཐག་ཆོད་པོ་རེད་ཤག་དྲང་པོ་བཤད་ན་ད་ད་ཅིག་ཞག་ཅིག་ན་ནི་ད་ཅིག་དཀོན་མཆོག་གསུམ་སྐྱབས་སུ་མཆི་ལབ་ན་ཧ་ལམ་མ་སོང་ན་ད་ཞུ་ཅིག་ད་འདི་ཅིག་ག་ལོག་ད་ཨ་འདྲ་རུ་བྱེད་ཀྱི་འདུག་ར། ཕྱོགས་གཅིག་ནས་འདུག་སེ་ལྟ་ར་ཨ་ནི་གོང་ས་མཆོག་གི་མཚན་དང་ཨ་ནི་གོང་ས་མཆོག་གི་ད་ག་ལོག་ད་མཛད་རྣམ་འདུག་སེ་ད་ང་ཚོ་འདུག་སེ་ནི་ད་ང་རང་ཚོ་གི་ད་ཚོང་འདྲ་བོ་ཅིག་དང་ཨ་ནི་ཅིག་ག་ལོག་ད་སོ་སོ་ལ་ད། ཁེ་ཕན་གྱི་ཆེད་དུ་ད་འདུག་སེ་བེད་སྤྱོད་བཏང་ཡས་མང་པོ་འདུག་ར། དེ་རིང་སང་ཉིན་ད་འདི་ད་དྲང་པོ་བཤད་ན་ཕྱི་རྒྱལ་དང་ད་ཅིག་ག་ལ་བར་དུ་རྒྱ་གར་ནང་ལོགས་དང་ད་དེ་འདྲའི་སྐད་ཆ་ཁོ་རང་མི་འདུག་ར། ད་ང་ཚོ་འཛམ་གླིང་ནང་ལོགས་ལ་ད་ཅིག་བོད་མི་ཡོད་ས་དང་ད་ཚང་མ་ད་དེ་འདྲའི་འགྲོ་གི་རེད་ཤག་ད་ཧང་སང་ཡ་དེ་འདྲ་རེད་ཤག་དེ་འདྲའི་སོང་ཙང་ད་ཨ་ནི་རྣམ་པ་ཚོ་སོ་སོ་གི་ཁེ་ཕན་ཆེད་དུ་དང་ཨ་ནི་སོ་སོ་གི་ད་ཅིག་དཔལ་འབྱོར་ད་དེ་ཚོ་ལ་ཕན་ཡ་ཆེད་དུ་ར་གོང་ས་མཆོག་གི་མཚན་དེ་ག་དུས་ན་མ་བརྩི་རོགས་བྱེད་ཟེར་ར། གོང་ས་མཆོག་གི་མཚན་དེ་བེད་སྤྱོད་མ་བཏང་རོགས་བྱེད་ཟེར་ཞུ་ཡ་ཡིན་ར། ཨ་ནི་སོ་སོ་ལ་དངོས་གནས་ཁོ་ར་ཁུངས་ལུང་དང་སོ་སོ་ལ་སྐད་ཆ་བཤད་ཡ་ན་ར་གོང་ས་མཆོག་མཚན་དེ་ཕར་བཞག་ར་ཨ་ནི་སྐད་ཆ་བཤད་ད་རྣམ་པ་ཚོ་ད་བཀའ་མོལ་གནང་ད། དེ་ནི་གནང་ཡ་མི་འདུག་དྲང་པོ་བཤད་ན་ད། ད་ལྟ་བར་དུ་ད་དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་ད་གཅིག་གཅིག་གཅིག་ཡིན་གཉིས་གཉིས་ཡིན་ལབ་མཁན་ད་ཚང་མ་གོང་ས་མཆོག་གི་མཚན་བེད་སྤྱོད་མ་བཏང་རྒྱུ་རྣམ་པ་ཚོ་བཀའ་མོལ་ག་དུས་གནང་ཡིན་སོ་སོ་བསམ་བློ་བཏང་། དྲང་པོ་བཤད་ཡོད་ལ། ཅིག་བརྙན་ཐུང་བཟོ་རྒྱུ་ན་ངོ་དེབ་ནང་ལོགས་རེད། ཡུ་ཊུབ་ནང་ལོགས་རེད། ཨ་ནི་དེ་འདྲའི་ཐོག་ལ་ད་ཅིག་སྐད་ཆ་བཤད་མཁན་མང་པོ་ཞིག་འདུག་རྣམ་པ་ཚོ་འདིའི་སྐོར་ལ་ཏོག་ཙམ་ཐུགས་བསམ་བཞེས་རོགས་ཅིག་ལབ་ཡ་ཡིན་ར། འདི་གཅིག་ཆགས་སོང་ར། ཨ་ནི་གཉིས་པ་དེ་ལ་ད་ཅིག་ད་ནང་ང་རང་ཚོས་ད་ཅིག་འདི་དངུལ་གྱི་ད་ཕལ་ཆེར་འདས་པའི་ལོ་གཅིག་གི་ནང་ལོགས་ལ་ད་ང་ཚོ་འདི་སྒོར་གཞས་འདིའི་སྐོར་ལ་ད་རབ་དང་རིམ་པ་མང་པོ་ཅིག་ད་སྐད་ཆ་བཤད་མཁན་ཡུ་ཊུབ་ནང་ལོགས་ལ་རེད། ངོ་དེབ་ཀྱི་ནང་ལོགས་ལ་རེད། ཨ་ནི་དེ་འདྲའི་ཅིག་མང་པོ་ཅིག་བྱུང་སོང་ར། ཨ་ནི་རྣམ་པ་ཚོ་གི་དངོས་གནས་ཁོ་རང་ད་ཅིག་སོ་སོ་ལ་ད་ཅིག་རྒྱལ་ཁབ་དང་སོ་སོ་གི་རིག་གཞུང་དང་དེ་ཚོ་ལ་རྣམ་པ་ཚོ་གི་དངོས་གནས་ཀྱི་ཐུགས་འགན་བཞེས་པ་དེ་ལ་ད་ཨ་ནི་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་རྣམ་པ་ཚོ་གི་ད་ལྷག་དཀར་གྱི་ད་ཅིག་དེའི་སྐོར་ལ་ད་ཅིག་འཁྲབ་སྟངས་འགྲིག་མི་འདུག་གཅིག་གཅིག་རེད་ཤག་གཉིས་རེད་ཤག་ལ་རྣམ་པ་ཚོ་བརྙན་ཐུང་བཟོ་མཁན་ད་ནས་བར་དུ་སྐད་ཆ་བཤད་རྒྱུ་ཚང་མ་ལ་ངས་དུས་ཟིན་ནས་ཁ་ལ་བར་ད་འདི་མེད་རང་ངས་རྣམ་པ་ཚོ་ལ་འགྲིག་མི་འདུག་རྣམ་པ་ཚོ་ནོར་ཤག་ལ་ངས་སྐྱོན་བརྗོད་བྱེད་ཀྱི་མེད་དེ། ཡིན་ན་ང་རང་གི་བསམ་ཚུལ་ལ་ད་ར་ང་རང་གི་བསམ་ཚུལ་ཅིག་ཡོད་རེད། འདི་ང་རང་གི་བསམ་ཚུལ་འདི་ད་ངས་དུས་ཟིན་ད་དེ་རིང་གི་བཤད་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཅིག་སླེབས་སོང་ར། ཨ་ནི་སྤྱིར་བཏང་གི་ད་སྒོར་གཞས་ལབ་ཡ་འདི་ད་ང་རང་ཚོ་ད་ཅིག་ཕལ་ཆེར་2018་19་དེ་བ་ཅིག་ནས་ད་ཅིག་ཕལ་ཆེར་ད་རེད་ཟེར་ཡོད་དོ། ཨ་ནི་འདི་ནས་ཅིག་ནས་ད་ཨ་ནི་འདི་གི་སྔོན་ལ་ད་ང་རང་ཚོ་ད་ཅིག་ག་འདྲས་ཅིག་དུས་ཚོད་འདི་ལ་ཕར་བསམ་བློ་ཡག་ཅིག་བཏང་ད་ར། ང་ཚོའི་གི་ག་རེ་སོ་སོ་གི་ད་ཕྱུ་པ་དང་སོ་སོ་གི་དུག་ལོག་དེ་ཚོ་ལ་དབྱིངས་ག་ཚོད་ཅིག་ཡོད། ཨ་ནི་ཅིག་སོ་སོ་བོད་གཞས་ལ་དབྱིངས་ག་ཚོད་ཅིག་ཡོད། ལོ་ན་ཆུང་བ་དེ་ཚོ་ཡིན་ན་ད་ཅིག་ང་ནི་དྲང་པོ་བཤད་ད་ཁ་ཤས་ཁ་ཤས་ཅིག་མ་གཏོགས་ད་བོད་གཞས་ཉན་མཁན་ཟེར་མཁན་ད་མཐོང་མི་འདུག་དེ་དུས་སྐབས་སུ་ད་ཅིག་དབྱིན་ཇི་གཞས་དང་ཧིན་དི་གཞས་དང་དེ་འདྲས་མ་གཏོགས། ཨ་ནི་ཅིག་མཛད་སྒོ་རེད་ལབ་ན་ར་ཅིག་ཧ་ལམ་མ་སོང་ན་ད་ཕྱུ་པ་འདྲ་བོ་ཅིག་གྱོན་ན་ར་ཅིག་ཕ་ཆོས་དེ་ཨང་ཀེ་ཁོ་ཕྱུ་པ་གྱོན་བྱས་འགྲོ་མི་འདུག་ཅིག་ཅིག་ལ་ཆ་ལས་རྒྱག་ཡ་འདྲ་བོ་དང་། ཨ་ནི་ལོ་ཅིག་ང་རང་ཚོ་དུས་ཚོད་ཅིག་ཡོད་རེད་དོ། ད་དེ་འདྲ་གི་དུས་ཚོད་དེ་ལ་ད་ལྷག་དཀར་དེ་དར་ནས་ཅིག་འདུག་ང་ཚོ་ལ་ད་ཁེ་ཕན་ག་ཚོད་འགྲོ། ཁེ་ཕན་མང་པོ་ཞུ་ཡོད་རེད་ད། དང་པོ་དེ་ལ་སོ་སོ་གི་རིག་གཞུང་ནང་ལོགས་ནས་ད་སོ་སོ་གི་གྱོན་ཆས་ཕྱུ་པ་དེའི་སྐོར་ལ་ང་རང་ཚོ་གི་ཧང་སང་ཡ་གི་ད་ཅིག་དེ་འདྲ་གི་དུས་ཚོད་ལ་ད་བུ་བུ་མོ་དེ་ནས་ཆེ་བ་ཆུང་བ་རྒན་པ་ག་རེ་ཡིན་ན་ཚང་མ་གི་ད་ཅིག་ཕྱུ་པ་དང་དུག་ལོག་གྱོན་ཕྱོགས་དེ་ཚོ་སྐོར་ལ་ཧང་སང་ཡ་གི་ད་ཅིག་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོད་རེད་ད། འདི་མ་ཟད་ཕྱུ་པ་གྱོན་པ་ཙམ་མ་ཡིན་པའི་ཅིག་ང་རང་ཚོ་ད་ཅིག་ཆོལ་ཁ་གསུམ་གྱི་ད་ཅིག་སོ་སོ་གི་རྒྱན་ཆ་དེ་ཚོ་ཡིན་ན་དེ་ཚོ་ཅིག་ལྟ་ཡ་དང་རྒྱན་ཆ་དེ་ཚོ་ལ་དོ་སྣང་མ་ཡག་པ་ལས་ཡ། ཨ་ནི་རྒྱན་ཆ་ལྟ་བ་ཙམ་མ་ཡིན་པ་རྒྱན་ཆ་དེ་ཚོ་ཅིག་ལྟ་ཚར་རྗེས་ལ་རྒྱན་ཆ་དེ་ག་ཅིག་ད་དེའི་སྐོར་ལ་འདི་ག་རེ་རེད། འདི་ག་འདྲ་རེད། འདི་ག་ནས་བྱུང་རེད། རྣམ་པ་ཚོ་ཏན་ཏན་ད་ཕར་སྐད་ཆ་དྲིས་ཡོད་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་རྒྱན་ཆ་དེ་ཚོ་ག་ཅིག་མིང་གི་ཤིང་རེད་ར། ཨ་ནི་རྒྱན་ཆ་དེ་ཚོ་ག་རེ་ཆོལ་ཁ་ག་རེ་ག་ཅིག་རེད། ཨ་ནི་རྒྱན་ཆ་དེ་ཚོ་ག་དུས་གྱོན་གྱི་རེད། དེ་ཚོ་མང་ཚོགས་ད་གཞོན་པ་མང་པོ་ཅིག་གིས་ད་དུ་ཟིན་ནས་འདུག་དེ་ཚོ་ཐོག་ལ་འདུག་སློབ་སྦྱོང་མང་པོ་ཅིག་རག་ཡོད་འདུག་དེ་ཚོ་ང་རང་ཚོ་ལ་ག་རེ་ད་དེ་ཚོ་ག་རེ་ཨིན་ཇི་སྐད་མ་སོང་ན་plus point རེད། དེ་ཚང་མ་འདུག་འདི་ཚང་མ་ང་རང་ཚོ་གི་ག་རེ་ཅིག་སྦྱང་ལེན་ད་འདི་གྱོན་འདི་སྦྱང་ལབ་དགོས་ཡོད་མ་རེད། དེ་ཁོ་རང་གིས་ད་ག་ལབ་ད་དང་དུ་ལེན་ཅིག་ཤིང་ཡོད་ད་འདུག་དེ་བས་ང་རང་ཚོ་བ་དེ་ག་རེ་ཡག་པའི་ཆ་ཅིག་ཆགས་ཡོད་འདུག་ད་གཉིས་པ་དེ་ལ་དོ། ད་གང་ཟག་སྒེར་གཅིག་ད་གཞས་འཁྲབ་མཁན་དང་དེ་ཚོ་གི་སྒེར་གཅིག་གི་བསམ་བློ་བཏང་པས་ན་སོ་སོ་ལ་ལུས་ལ་ལུས་རྩལ་ཅིག་ག་ཚད་ཡག་པོ་ཆགས་འདུག་ད་ར། ད་ལྟ་གི་དུས་ཚོད་དེ་ལ་ང་རང་ཚོས་ད་ཅིག་ལུས་རྩལ་མ་རྩལ་དེ་འདྲས་ཅིག་བསྡད་པས་ན་ར། དེ་དུས་སྐབས་སུ་ལ་དོ་ང་ཚོ་ད་ཅིག་སོ་སོ་གི་གཡས་གཡོན་ལ་ཡོད་དེ་ངེད་ཀྱི་ད་ཅིག་བུ་བུ་མོ་ག་རེ་ཡིན་ན་ལ་གཟུགས་པོ་ག་འདྲས་ཅིག་ཡོད། ད་ལྟ་སྒོར་གཞས་དེ་འཁྲབ་ནས་ཅིག་འདུག་ཕ་ཇོ་དེ་ལ་གང་ཟག་དེ་ལ་དོ་ལུས་ཀྱི་ད་ཅིག་གཟུགས་པོ་དབྱིབས་དེ་ཚོ་ལ་ག་འདྲས་ཆགས་ཤག་འདི་བའི་རྣམ་པ་ཚོ་དངོས་གནས་ཁོ་ར་ཅིག་ཐུགས་བསམ་བཞེས་དགོས་འདུག་བསམ་གྱི་འདུག་ར། ཨ་ནི་མ་གཏོགས་གཞན་པ་ད་ག་ཟིག་ད་འདི་ན་འདུག་དངོས་གནས་ཁོ་ར་ད་གཞས་ཁ་ཤས་ཅིག་འདུག་ང་རང་གིས་དངོས་གནས་ཁོ་ར་མཐོང་གི་འདུག་ར། ཅིག་འཁྲབ་སྟངས་ད་དེ་ཚོ་ཅིག་ག་ལབ་ད་ཁྱད་མཚར་འདྲ་བོ་དེ་ན་ཁ་ཤས་ཅིག་མཐོང་སོང་ར། མ་གཏོགས་གཞན་པ་ད་བརྒྱ་ཆ་འདྲ་བོ་རྩིས་རྒྱག་ན་ར་བརྒྱ་ཆ་75་80་གང་ཚ་ད་དངོས་གནས་ཁོ་ར་ང་རང་ཚོ་ལ་ད་ཅིག་སྒོར་གཞས་དེ་གི་ད་ཕན་ཐོགས་པ་ཅིག་རེད་བསམ་པ་དང་ང་ཚོ་གནོད་སྐྱེལ་ངས་ད་ག་ཟིག་གི་མཐོང་མི་འདུག་ར། ད་བརྒྱ་ཆ་20་བརྒྱ་ཆ་25། ད་ཡིན་གཅིག་ད་དངོས་གནས་ཁོ་ར་ད་འདི་ལ་མ་འོངས་པ་ལ་དངོས་གནས་ཁོ་ར་ད་ཅིག་སོ་སོ་འཁྲབ་ཚུལ་དང་དུས་ཚོད་ཐོག་ལ་ད་ཏིས་ཅིག་སྐྱོན་ཡོང་མ་སྲིད་པ་མ་རེད། ད་ཏིས་སྐྱོན་ག་རེ་ཡོང་སྲིད་པ་དེ་འདྲ་རེད་ད། ཡིན་ན་ད་ང་ཚོ་གི་ད་ཁ་ཤས་ལ་ད་དངོས་གནས་ཁོ་ར་ལག་པ་མཐོ་བོ་བཀྱག་ཡོད་མ་རེད་ལབ་ན་ལག་པ་མཐོ་བོ་བཀྱག་དེ་ནས་བསམ་བློ་བཏང་ན་ལག་པ་མཐོ་བོ་བཀྱག་གཟུགས་པོ་ཏུ་སྐྱུ་རི་བྱས་ད་དུས་ཚོད་ད་ང་རང་ཚོ་གི་ད་རི་ཤོད་ན་ང་ཤེས་ན་ད་ང་རང་ཚོ་ཅིག་ཁ་ཤས་ཁ་ཤས་ལ་ང་མཐོང་ངེས་འགྲོ་བྱེད་འདུག་ར། ཅིག་ང་ཚོ་ད་ཅིག་བྲོ་འཁྲབ་ཡ་ལ་སོགས་པ་དང་ཨ་ནི་རེ་པ་ལ་སོགས་པ་དང་ད་དེ་ཚོ་ལ་ད་གཟུགས་པོ་མཉེན་ཆ་ཞུ་སྟོན་དགོས་འདུག་ཨ་ནི། ཨ་ནི་རེ་པ་དེ་ཚོ་ལ་ད་དཀོན་མཆོག་སང་ཨ་ལོ་ཁོ་ར་རྒྱབ་འགྲོ་དགོས་འདུག་ཨ་ནི། ད་དེ་ཚོ་དེ་ནི་ཅིག་ག་ལ་འོ་ད། ཨ་ནི་ལབ་ན་ད་རྒྱ་མི་གི་འཁྲབ་སྟངས་རེད་ཤག་ལབ་ན་ད་དེ་འགྲིག་མ་ར་དེ་ཚོ་བི་དོ། ད་དེ་ཚོ་ད་གཅིག་པ་གཅིག་པ་འདྲ་བོ་རེད་བསམ་གི་འདུག་ངས་ང་རང་གི་བསམ་ཚུལ་ལ་དོ། ཡིན་ན་ངའི་བསམ་ཚུལ་དེ་ཚང་མ་དོ་འགྲིག་པ་ཡིན། རང་ཚོ་གིས་གསུངས་པ་དེ་ག་རེ་ཚང་མ་ནོར་བ་རེད་ངས་རྩ་བ་ཉིད་ནས་ཞུས་མིན། འདི་ང་རང་རང་གི་བསམ་ཚུལ་ཡིན་ར། འདི་བྱས་ནས་ཨ་ནི་གཅིག་རྣམ་པ་ཚོ་གི་སྤྱི་ཚོགས་ནང་ལོགས་ལ་དོ་ཨ་ནི་ཀ་མེན་ཅིག་དུས་སུ་མ་གནང་དུས་ཙམ་པ་ལ་ཨ་ནི་གཅིག་འདི་གི་ག་ཚད་ཕན་ས་རེད། དེ་གི་ག་ཚད་གནོད་ས་རེད། འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་རོགས་ཅིག་ལབ་ཡ་ཡིན་ར། ཁ་ཅིག་ད་ལྟ་དུས་ཚོད་ལ་དངོས་གནས་ཁོ་རང་ང་རང་ཚོ་ད་སྤུ་གུ་ཆུང་ཆུང་ནས་ཅིག་ནི་མི་རབས་རྒན་པ་བར་དུ་དོ་ཚང་མ་ད་སྒོར་གཞས་ལ་དོ་སྣང་ཨ་ནི་གཅིག་རྟག་པ་ད་གཅིག་ལྷག་དཀར་ལ་ཚད་དེ་ལ་ཨོ་སྒོར་གཞས་ཡོད་ཤག་ཤག་བྱེད་ར། ལྷག་དཀར་ལ་ཞོགས་ཀས་བསང་གསོལ་བཏང་ག་འགྲོ་ན་རེད་མ་འགྲོ་ན་རེད་དོ། ལྷག་དཀར་རེད་ལབ་ནི་དོ་གཅིག་སྨོན་ལམ་རྒྱག་གི་ཡོད་ན་རེད་མེད་ན་རེད་དོ། ལྷག་དཀར་རེད་ལབ་ནི་དོ་གཅིག་ཨ་ནི་གཅིག་ཞལ་འདོན་འདྲ་གཅིག་སྐྱོར་གི་ཡོད་ན་མེད་ན་རེད་ར། ཡིན་ན་ལྷག་དཀར་ལ་ཚད་དེ་ལ་སྒོར་གཞས་དེ་དང་ཤོས་ཁོ་རང་དང་ཁོང་ཚོ་གི་ད་མིག་ནང་སླེབས་འོག་རེད། ཨོ་ད་དེ་རིང་ང་སྒོར་གཞས་དེ་འཁྲབ་ག་འགྲོ་གི་ཡིན་ལབ་འགྲོ་དང་ཨ་ནི་ད་གཞིས་ཆགས་ཁག་དེ་ཚོ་ད་ད་དུ་ཟིན་ནས་ཨོ་ད་ལྷག་དཀར་ལ་འཁྲབ་ཡ་མེད་ན་ལྷག་དཀར་གུ་རུབ་ལབ་འགྲོ་ད་གཅིག་གཞས་ཁོ་རང་ཁོ་རང་ཚོ་ད་གཅིག་དུས་ཚོད་སྟོང་པ་ལ་གཞས་སྦྱང་མང་པོ་བྱེད་ཀྱི་འདུག་དེ་ཚོ་ཧང་སང་ཡིན། ད་སོ་སོ་ད་གཅིག་གང་ཟག་སྒེར་གཅིག་ལ་བསམ་བཏང་ན་ར་གཟུགས་པོ་ལ་ལུས་སྦྱོང་ག་ཚོད་ཆགས་ཡོད་ད། ཨིན་དེ་ག་ལ་ཕྱུ་པ་དང་དེ་ཚོ་ལ་དོ་ཅིག་ག་ཚད་ད་སོ་སོ་གི་ད་བོད་པའི་གི་ད་ཅིག་གོས་ཆས་ད་དེ་ཚོ་ལ་ད་དོ་སྣང་ག་ཚད་སླེབས་འདུག་ད་དེ་རིང་སང་ཉིན། འདི་སོང་ཙང་ད་ཨ་ནི་རྣམ་པ་ཚོ་གི་ཏིས་ཅིག་ད་ཚང་མ་གཅིག་མ་གཅིག་གཉིས་མ་གཅིག་ལབ་དེ་ན་ར་འདི་གི་ག་ཚད་ཕན་ས་རེད་ག་ཚད་གནོད་ས་རེད་དེ་བསམ་བློ་བཏང་ཡ་རེད་དོ། དཔེར་ན་ང་རང་ཚོ་གི་ད་ཅིག་ལབ་ཡོད་རེད། ང་རང་ཚོ་གཞོན་སྐྱེས་ཚོ་བོད་ཡིག་བྲིས་གི་མི་འདུག་བོད་སྐད་རྒྱག་གི་མི་འདུག་གཅིག་མི་འདུག་གཉིས་མི་འདུག་ལབ་དུས་མང་པོ་ལབ་གི་ཡོད། རྣམ་པ་ཚོ་གི་སྔོན་མ་དུས་བ་ལབ་མཁན་མང་པོ་བྱུང་སོང་། དེ་བྱུང་དུས་ཙམ་པ་ལ་ག་རེ། གཞོན་སྐྱེས་དེ་གིས་ད་བོད་ཡིག་ཅིག་བྲིས་ངེས་འགྲོ་གི་ཡོད་རེད། ཡིན་ན་ཁོ་བོད་ཡིག་ཅིག་བྲིས་ཡ་ལ་ད་ཁོ་དག་ཆ་ནོར་དེ་འདྲ་བྱེད་དུས་ཙམ་ཁོ་བོད་ཡིག་ཤེས་ཀྱི་མི་འདུག་ཁོ་གི་བོད་སྐད་རྒྱག་ཡག་པོ་རྒྱག་ཤེས་ཀྱི་མི་འདུག་ཕ་ཇོ་དེ་གིས་འབད་བརྩོན་བྱེད་ཀྱི་ཡོད་རེད། ད་ཡིན་ན་རྣམ་པ་ཚོ་གིས་འདི་ལབ་དུས་ཙམ་པ་ལ་ཕ་ཇོ་དེ་གིས་ཨོ་ད་ང་འདི་བྱས་ན་ཕ་ཇོ་ཚོ་ང་ལ་འཕྱ་ལད་རྒྱག་གི་འདུག་ང་ལ་གཅིག་བྱེད་ཀྱི་འདུག་ད་ང་དེ་ད་ང་རྒྱག་གི་མེད་ལབ་ནས་སྙིང་རྗེ་ཕ་ཇོ་དེ་རང་བཞིན་གཉའ་ཆག་འགྲོ་གི་འདུག་འདུག་ཟེར་ནས། དེ་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་སྡུག་ཤོས་དེ་ག་རེ་རེད་ཟེར་ན་གཅིག་ཡག་གེ་ཅིག་འགྲོ་གཅིག་གི་ཕ་ཇོ་དེ་ཡག་པོ་ཅིག་ཆགས་ཀྱི་འདུག་དྲན་ན་ར་ལམ་སང་འདི་ག་ཅིག་རྐང་པ་མར་འཐེན་ཡ་ལ་སོགས་པ་དང་ཨ་ནི་ཕ་ཇོ་དེ་གི་ཏིས་ཅིག་ནོར་ན་ར་ལམ་སང་འདི་ག་ལ་སྐྱོན་བརྗོད་བྱེད་ཡ་མ་གཏོགས་འདི་ག་ལ་ཅིག་ཡག་གེ་བཏང་ཡ་དང་ཁོ་ལ་དོ་ཏིས་ཅིག་ཡང་རྒྱུ་ཡག་གེ་བཏང་ཡ་ལ་ཅིག་སེམས་ཤུགས་སྤར་ཡ་དང་འདི་ང་ཚོ་སྤྱི་ཚོགས་ནང་ལ་དོ་ཡ་ཡོད་ཉུང་ཉུང་ཆགས་འདུག་ཟེར་ར། འདི་ཅིག་ནི་ད་རྣམ་པ་ཚོ་གི་ད་ཅིག་འདི་མ་བྱེད་འདི་སྡུག་ཅག་རེད་ཤག་འདི་མ་ལབ་སྔོན་ལ་ར་ད་འདི་ག་ལ་དོ་ཨ་ནི་ཅིག་སེམས་གསོ་བྱེད་ཡ་དང་ཨ་ནི་ཅིག་ཨ་འདྲ་འདྲ་བོ་ཅིག་རྣམ་པ་ཚོ་གིས་ཨ་ནི་ཅིག་བསམ་བློ་བཏང་ནས་འདུག་ཨ་ནི་རྣམ་པ་ཚོ་ཀ་མེན་གནང་རོགས་གནང་ཞུ་ཡ་ཡིན། འདི་བྱས་ནས་ཨ་ནི་རྣམ་པ་ཚོ་ལ་ངས་ད་ དེ་ཚོ་ཚང་མ་ད་དེ་རིང་ང་རང་རང་གི་ད་ཅིག་སེམས་པ་ནང་གི་ཚོར་བ་དང་ང་རང་གི་སེམས་པ་ནང་བསམ་དོན་གྱི་ཅིག་འདུག་ཟེར་ནས་རྣམ་པ་ཚོ་ལ་དེ་རིང་ཅིག་རྣམ་པ་ཚོ་མདུན་ལ་འདུག་ཟེར་ནས་ང་སྐད་ཆ་བཤད་ཀྱི་བདེ་བོ་བྱུང་སོང་ར། ཨ་ནི་རྣམ་པ་ཚོ་ངའི་སྐད་ཆ་བཤད་སྟངས་ནོར་ཡོད་ན་ར་རྣམ་པ་ཚོ་འོག་ལ་མཆན་བསྐུར་རོགས་གནང་ཟེར་ར། ཨ་ནི་100%ངའི་སྐད་ཆ་དེ་ལ་ད་སྣང་བ་མ་འགྲོ་གི་100%མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ར། ཡིན་ན་སྣང་བ་འགྲོ་མཁན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། རྣམ་པ་ཚོ་འོག་ལ་ཡིན་གཅིག་མིན་མཆན་བསྐུར་རོགས་གནང་ཞུ་ཡ་ཡིན་ར། ཨ་ནི་གཞན་པ་ད་ཨ་ནི་དམིགས་བསལ་གྱི་ང་ད་ལྟ་ད་ག་སྐད་ལབ་མེད་ར། ཨ་ནི་བསྐྱར་དུ་ངས་འདུག་ཞུ་གི་ཡོད། ཨ་ནི་ད་ལྟ་དེ་ལ་ད་གྲོས་ཚོགས་སླེབས་འགྲོ་ཡོད་རེད། ཨ་ནི་རྣམ་པ་ཚོ་གི་ད་ཅིག་སོ་སོའི་ངོས་ནས་ད་ཅིག་ཡར་མར་གྲོས་ཚོགས་དེ་ཚགས་ཚུད་པོ་དང་ཨ་ནི་དོན་དང་ལྡན་པ་ཅིག་ཡོང་ཐུབ་ཡ་གི་ཨ་ནི་རྣམ་པ་ཚོ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན་ར། དེ་མ་ཡིན་པ་གི་ད་ཨ་ནི་རྣམ་པ་ཚོ་གི་ཅིག་བརྙན་ཐུང་ཡར་གཏུབ་མར་གཏུབ་བྱས་ལ་སོགས་པ་དང་ཨ་ནི་ཅིག་ཨ་འདྲས་འདྲ་བོ་ད་ཅིག་གཅིག་དགོས་མི་འདུག་གཉིས་དགོས་མི་འདུག་ཁོ་མདོ་སྟོད་རེད། ཁོ་མདོ་སྨད་རེད། ཁོ་དབུས་གཙང་རེད། ཁོ་གཅིག་གཅིག་གཅིག་དགེ་ལུགས་རེད། ཁོ་རྙིང་མ་རེད། ཁོ་ས་སྐྱ་རེད། ཁོ་བཀའ་བརྒྱུད་རེད་ལ་དེ་འདྲས་ཀྱི་རྣམ་པ་ཚོ་གི་རྩ་བ་ཉིད་ནས་ཨ་ནི་དེ་འདྲས་མ་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཚང་མ་ད་ག་ར་རྩམ་པ་ཟ་མཁན་ཅིག་དང་ཨ་ནི་གོང་ས་མཆོག་གི་རྗེས་སུ་འབྲང་མཁན་ཅིག་གི་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ཨ་ནི་རྣམ་པ་ཚོ་གི་སྐུ་མཁྱེན། ཨ་ནི་ད་དུས་དང་རྣམ་པ་ཀུན་ཏུ་ད་ང་རང་ཚོ་གི་ད་ཅིག་རྣམ་པ་ཚོ་ག་དུས་ནས་ད་གོང་ས་མཆོག་གོང་ས་མཆོག་གསུང་བསྡད་ཡོད་རེད་ད། འདི་གི་ད་ཨ་ནི་ཁོང་གི་ད་ཅིག་རྡོག་རྩ་གཅིག་སྒྲིལ་དགོས་ཡ་དང་ཨ་ནི་དེ་འདྲས་ཀྱི་བཀའ་སློབ་ལམ་སྟོན་དེ་ཚོ་ད་སོ་སོ་གི་ཨ་ནི་སེམས་པའི་ནང་བཞག་པའི་ཐོག་ནས་ད་ཨ་ནི་རྣམ་པ་ཚོ་གི་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གི་དྲ་རྒྱའི་ཐོག་ལ་ད་ཅིག་བཀའ་མོལ་ཆབ་སྲིད་ཐོག་ལ་ཡིན་ན་རེད། ཨ་ནི་ག་རེའི་ཐོག་ལ་བཀའ་མོལ་གནང་གི་ཡོད་ན་ར་ཨ་ནི་རྣམ་པ་ཚོ་གི་ཏིས་ཅིག་བསམ་བློ་ཡག་པོ་བཏང་རོགས་གནང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བརྡབ་གསིག་ཐེབས་ཡ་གཙོ་བོ་ནི་ང་ཚོ་དྲ་རྒྱ་གི་ནང་ལོགས་ནས་ད་སྐད་ཆ་བཤད་མཁན་རྣམ་པ་ཚོ་ཁྱེད་རང་ཚོ་གི་སྐད་ཆ་འདི་གིས་ད་ང་རང་ཚོ་སྤྱི་ཚོགས་དཀྲུག་གི་འདུག་ངས་ད་འདི་ངས་ཚིག་ཐག་ཆེན་པོ་ངས་ཞུ་གི་ཡོད་ར། འདི་བཞིན་རྣམ་པ་ཚོ་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། མཐའ་དོན་འདི་ལ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་ཞུ་ཡ་ཡིན། འདི་མཇུག་མ་གི་ཡང་བསྐྱར་དུ་ཡང་ང་ཚོ་བརྙན་ཐུང་དེ་འདྲ་ནང་མཇལ་ཡ་གི་སྨོན་ལམ་ཡོད། རྣམ་པ་ཚོ་གི་བསམ་ཚུལ་ག་རེ་ཡོད་འདི་འོག་ལ་མཆན་ནང་ལ་བསྐུར་རོགས་གནང་། ལགས་སོ། ཨ་ནི་ཚང་མ་ལོ་ཨ་ནི་བོད་རྒྱལ་ལོ། ང་འཛམ་གླིང་འདི་ནང་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།